རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་མེ་རི་ཁའི་སྲིད་འཛིན་ཁྲོམ་ཕུ་གིས་ཨ་རིའི་ནང་ཁྲིམས་མཐུན་མ་ཡིན་པར་གནས་སྡོད་བྱས་ཡོད་པའི་མི་རྣམས་ཨ་རི་ནས་ཕྱིར་འབུད་བྱེད་བཞིན་ཡོད་པ་རེད། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཨ་རིའི་སྲིད་འཛིན་ཁྲོམ་ཕུ་གིས་ཨ་རིའི་གཞུང་གི་ལས་དོན་གནང་ཕྱོགས་ལ་འགྱུར་བ་མང་པོ་ཞིག་གཏོང་བཞིན་པ་དེས། ཨ་རིའི་ནང་ཁྲིམས་མཐུན་མ་ཡིན་པར་གནས་སྡོད་བྱས་ཡོད་པ་རྣམས་ལ་དཀའ་ངལ་ག་རེ་འཕྲད་མིན་དང་། དེ་བཞིན་དཀའ་ངལ་གྱི་གནས་སྟངས་འོག་ཡོད་པ་རྣམས་ཀྱིས་ཁྲིམས་དང་མཐུན་པའི་ངང་ནས་རོགས་རམ་འཚོལ་སྟངས། དེ་བཞིན་རྒྱ་གར་སོགས་ནས་བོད་མི་ཨ་རིའི་ནང་ལ་ནང་མི་ཟླ་སྒྲིལ་སོགས་ཀྱི་གནས་སྟངས་འོག་ནས་ཕེབས་འཆར་ཡོད་པ་རྣམས་ཀྱིས་གྲ་སྒྲིག་དང་དོ་སྣང་གནང་དགོས་པ་ག་རེ་ཡོད་མེད་སོགས་ཀྱི་ཐད་ལ། ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ཕྱི་མི་གཞིས་སྤོར་གྱི་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་བསྟན་འཛིན་དབང་རྒྱལ་ལགས་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་དེ་ཡང་ཕེབས་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་དཔལ་ལྡན་ལགས། བསྟན་འཛིན་དབང་རྒྱལ་ལགས། ད་ཁྱེད་རང་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ནས་བསྟན་འཛིན་དབང་རྒྱལ་གྱི་ཁྲིམས་རྩོད་ལས་ཁུངས་ཟེར་ནས་ལས་ཁུངས་ཅིག་ཡོད་རེད། ཨ་ནི་རྩ་བའི་ཆ་ནས་ཁྱེད་རང་གིས་ད་ཕྱི་མི་གཞིས་སྤོར་གྱི་སྐོར་ལ་ཁྲིམས་རྩོད་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ཐོག་མར་ཁྱེད་རང་གིས་བསྟན་འཛིན་དབང་རྒྱལ་ཁྲིམས་རྩོད་ལས་ཁུངས་དེ་ངོ་སྤྲོད་ཅིག་གནང་ར། ལགས་སེ། ད་ལྟ་འདི་ད་ང་ཚོ་གི་ལས་ཁུངས་འདི་ད་ལོ་ཕལ་ཆེར་14་15་ཞིག་ནས་འགོ་ཚུགས་བྱས། ཨ་ནི་བོད་རིགས་ཀྱི་ཚོགས་པ་དང་ཅིག་ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཀྱི་ཚོགས་པ་མང་པོ་ཞིག་གི་ད་ད་ལྟ་མི་མང་པོ་ཞེ་པོ་ཅིག་དེ་ནིའུ་ཡོག་གྲོང་ཁྱེར་དང་ནིའུ་ཡོག་གི་མངའ་སྡེ་ནང་ལ་ཡོད་པ། ད་ག་ནང་བཞིན་ཡང་ནིའུ་ཡོག་མངའ་སྡེ་གི་ཕྱི་ལོགས་ལ་ནིའུ་ཇར་སི་ཡིན་ནའི་འདྲ། ཡང་དེ་མིན་མངའ་སྡེ་ག་རེ་ཡིན་པ་ཡིན་ནའི། ཕྱི་མི་གཞིས་ཆགས་ཀྱི་ཁྲིམས་འདི་སྤྱི་ལ་ཁྱབ་ཡག་གི་ཁྲིམས་གཅིག་ཡིན་ཙང་། ཨ་ནི་ག་ནས་ཡིན་ནའི་ག་ས་ག་ནས་ང་ཚོ་གིས་འདུག་སེ་ཕྱག་རོགས་ཞུ་ཐུབ་པ་དང་ལས་ཀ་བྱེད་ཡག་གི་གོ་སྐབས་བྱུང་། དམིགས་སུ་བཀར་ནས་རིགས་གཅིག་རྐང་འཛིན་བྱེད་ཡག་འདི་ཕྱི་མི་གཞིས་ཆགས་འདི་དང་ནང་བཞིན་གྱི་ཡང་ནང་མི་དཀའ་ངལ་བྱས། ད་ག་ནང་བཞིན་ཡང་ཁང་པ་ཉོ་ཚོང་དེ་འདྲའི་གཙོ་བོ་གསུམ་བྱས། ཨ་ནི་ཡང་འདི་དང་འཕྲོས་པའི་ཡང་ཅིག་ཁེ་བཟང་ཆེད་དུ་མ་ཡིན་པའི་གི་ཚོགས་པ་འདྲ་བོ་ཅིག་ཡོད་པ་ཡིན་ན། ཁོ་རང་ཚོ་ལ་ཡང་བླ་མའི་ཐོག་ནས་བླ་མའི་རིས་མེད་ཀྱི་ཐོག་ནས་ཡང་ལམ་སྟོན་ཞུ་ཡ་གི་གོ་སྐབས་དང་འདྲ་མང་པོ་ཅིག་འདུག་སེ་ཨ་ནི་ཕྱག་རོགས་ཞུས་དང་ཞུ་བཞིན་པ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་ངས་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་གྱི་ཨ་མེ་རི་ཁའི་སྲིད་འཛིན་གསར་བ་ཌོ་ནལ་ཁྲོམ་ཕུ་གིས་ད་ཕྱི་མི་གཞིས་སྤོར་གྱི་ཁྲིམས་ཀྱི་སྐོར་ལ་འགྱུར་བ་ཟེར་ན་རེད། དེ་ལ་ཅིག་སྲིད་ཇུས་ར་མ་སོང་ན་དམ་དྲག་ཤུགས་ཆེན་པོ་ཅིག་བྱས། ད་ཨ་རིའི་ཁྱོན་ཡོངས་ན་ཨ་ནི་ཁྲིམས་དང་མ་མཐུན་པའི་ཨ་རིའི་ནང་ལ་གནས་སྡོད་བྱས་ཡོད་པ་མང་པོ་ཅིག་ཕྱིར་སྤེལ་བྱེད་བཞིན་པ་རེད། ཨ་ནི་རྩ་བའི་ཆ་ནས་ད་ཨ་མེ་རི་ཀ་གི་འཛིན་སྐྱོང་གསར་བ་འདིའི་སྒང་ནས་འགྱུར་བ་ག་རེ་བཏང་ཡོད་པ་རེད། ལགས། ད་འདི་ད་ལྟ་སྲིད་འཛིན་ཁོང་གིས་ཅིག་གསུངས་པ་ནང་བཞིན་བྱས་བྱས་མང་པོ་ཅིག་ལག་བསྟར་གནང་ཡོད་རེད། ཉི་མ་དང་པོ་རང་ལ་ཨ་ནི་སྲིད་འཛིན་གྱི་སྐུ་དབང་བེད་སྤྱོད་གནང་བྱས་Executive Action རང་གི་ཕྱི་མི་གཞིས་ཆགས་Immigration རང་ལ་དམིགས་བྱས་10་ཅིག་ཨ་ནི་འདུག་སེ་མཚན་རྟགས་བཀོད་པ་བྱས། ད་འདིའི་ནང་ལོགས་ནས་རྒྱ་ཆེན་པོ་ཐོག་ནས་ཞུས་པ་ཡིན་ན་ནི་གཅིག་ནི་གཅིག་ས་མཚམས་ནས་འདུག་སེ་བི་ཟ་གང་མེད་ནས་ཕེབས་མཁན་ཚོ་ལ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིར་འབུད་བཏང་ཡ་འདི་རྦད་ཅིག་མགྱོགས་ལམ་གྱི་ཐོག་ནས་ཅིག་གནང་ཡ་ཅིག་མ་གཏོགས་ཁྲིམས་ཀྱི་བརྒྱུད་རིམ་རིང་པོ་གི་ཐོག་ནས་དེ་འདྲས་ཀྱི་ལོངས་སྤྱོད་གནང་ཡ་གི་གོ་སྐབས་དེ་ཕལ་ཆེར་བཅད་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་ཆ་གནང་ཡ་གི་Expedited Removal ཟེར་ཡ་དེ་འདྲ་མང་པོ་ཅིག་ལག་བསྟར་གནང་ཡ་དེ་གལ་ཆེན་པོ་གཅིག་རེད་ཤག་གཉིས་པ་ཅིག་མ་འོངས་པ་ལ་ཡང་ཅིག་ཨ་རི་ནང་ལ་མི་སེར་མ་ཡིན་པའི་མི་ཚང་མ་འདྲ་བོ་ཅིག་མཛུབ་གུ་པར་མཛུབ་ཐེལ་པར་འདྲ་བོ་ཅིག་བརྒྱབ་བྱས། ཨ་ནི་འདི་ཡང་དུས་ཐོག་ལ་མ་བྱས་པ་ཡིན་ན་ཡང་ཁྲིམས་འགལ་ལ་བརྩིས་ཆོག་ཡ་འདི་ཡང་ལག་བསྟར་མགྱོགས་པོ་གནང་ཡ་གི་ཅིག་ཕལ་ཆེར་འཆར་གཞི་ནང་ཡོད་ས་རེད། གཞན་པ་ཅིག་ཨ་ནི་མ་འོངས་པ་ལ་ཅིག་ལས་ཀ་བྱེད་ཀྱི་ཆོག་མཆན་དངོས་གནས་ཀྱི་ཅིག་གཞི་རྟེན་ཟེར་བ་ཅིག་གཞི་བཞག་ས་ཅིག་མེད་པ་ཡིན་ན། ད་ག་སེ་ཅིག་མི་ལ་དུས་ཚོད་སྐྱེལ་ཡ་ཆེད་དུ་ལས་ཀ་བྱེད་ཡ་གི་ཆོག་མཆན་སྤྲད་ཡ་འདི་བཀག་སྡོམ་གནང་ཡ་ཅིག་དེ་འདྲའི་བྱས་འདུག་ད་ག་ནང་བཞིན་མངའ་སྡེ་དང་གྲོང་ཁྱེར་མང་པོ་ཅིག་ཕྱི་མི་གཞིས་ཆགས་ལ་ཨ་ནི་ཅིག་གུ་ཡངས་དང་ཅིག་སྙིང་རྗེ་དང་ལྡན་པའི་གི་ཐོག་ནས་ཡང་གུ་ཡངས་གནང་ཡ་དེ་འདྲའི་ཅིག་ལག་བསྟར་སྲིད་ཇུས་གནང་གི་ཡོད་ན། དེ་ཚོ་ལ་ཡང་ཨ་རི་དབུས་གཞུང་ནས་རོགས་རམ་བཀག་སྡོམ་གནང་ཡ་གི་དེ་འདྲ་ཅིག་ཡོད་ས་རེད། ད་ག་ནང་བཞིན་གྱི་ཨ་ནི་ཨ་རི་དབུས་གཞུང་དང་མངའ་སྡེ་གཞུང་དང་ཅིག་གྲོང་ཁྱེར་གཞུང་མང་པོ་ཅིག་བར་དུ་ལ་ཕྱར་གྲུ་མཉམ་འདེགས་བྱས་བྱས་དམིགས་སུ་བཀར་ནས། ཨ་ནི་ཁྲིམས་འགལ་ལས་ཀ་གནང་རྒྱུ་ཡིན་པ་ན་ཕྱིར་འབུད་བཏང་ཡ་ལ་ཨ་ནི་འགོག་རྐྱེན་མེད་པའི་གི་ཐོག་ནས་ཕྱིར་འབུད་བཏང་ཡ་བྱས། ད་སྡོམ་རྒྱག་ནས་ཞུས་པ་ཡིན་ན་ཐོག་མ་དེ་ཁྲིམས་འགལ་ཚབས་ཆེན་པོ་ཁྲིམས་འགལ་དྲག་པོ་གནང་རྒྱུ་ལ་དམིགས་བྱས་འདུག་སེ་གནང་ཡ་ཅིག་ཐོག་མ་བྱས་འདུག་སེ་ནས་འདུག་སེ་བྱས་རབ་དང་རིམ་པས་འགྲོ་ཡ་ཞིག་གནང་། རེད། ད་ཐོག་མར་འགོ་བཙུགས་དུས་སྒང་ལ་ཨ་རིའི་ནང་ན་ཁྲིམས་མཐུན་གྱི་ཡིག་ཆ་མེད་ལ་བསྡད་ཡོད་བ། ཨ་ནི་དེའི་སྒང་ལ་ཅིག་ད་མི་གསོད་ཁྲག་སྦྱོར་ཟེར་ན་རེད། རྐུན་མ་ཇག་པ་བྱས་ནས་དེ་འདྲའི་གི་ཁྲིམས་འགལ་ལས་ཀ་བྱས་ཡིན་དེ་ཚོ་ད་ཕར་སྤེལ་གིན་ཟེར་ཤུགས་ཆེན་པོ་ཅིག་བྱས་ཡ་རེད་བ། ད་ ད་ཡིན་པ་ཡིན་ན་དེ་ཚོ་རྩད་གཅོད་བྱེད་དུས་སྒང་ལ་རང་བཞིན་གྱི་ད་ཡིག་ཆ་མེད་པ་མང་པོ་ཅིག་ཕྱི་ལོགས་ཐོན་བསྡད་ཀྱི་ཡོད་རེད་བ། ཅིག་ཨ་རིའི་ནང་ན་ཡིག་ཆ་སྒང་ནས་ཁྲིམས་མཐུན་མ་ཡིན་པ་ཅིག་ཡིན་ན་ར་སྤྱིར་བཏང་གི་མིའི་ཀུན་སྤྱོད་ཀྱི་སྒང་ནས་ཨ་ནི་ལས་ཀ་ལས་དེ་ལ་ཅིག་ཁྲལ་འདྲ་བོ་སྤྲད་སྤྲད་དེ་བསྡད་དེ་ད་དེ་འདྲའི་ར་མང་པོ་ཅིག་ཕྱིར་སྤེལ་བྱེད་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་ཁོ་དེ་རིམ་པས་བྱས་ནས་འགྲོ་ཡ་འགྲོ་བཞིན་ལ་ད་ལྟ་སྔོན་འགྲོ་སོགས་རེད། ད་ཐོག་མ་དེ་སྡུག་ཤོས་ཐོག་མ་ཟེར་ཡ་གི་ལག་བསྟར་འགྲོ་བྱས་བྱས་ཁྲིམས་འགལ་དྲག་པོ་དང་ཨ་ནི་ཅིག་ཡང་རྐུ་མ་རྒྱག་མཁན་དང་ཨེ་འདྲ་སོགས་འགྲོ་གི་དེ་ཡང་ནག་ཉེས་ཁྲིམས་ཐག་གཅོད་པ་དང་ནག་ཉེས་ཡོད་བསྡད་པ་ཨེ་འདྲ་ན་པི་ཨར་ལ་སོགས་པ། ད་འདིར་ས་འདི་མི་ད་ཉེས་ཅན་སོགས་རེད། ད་བེད་ནག་ཉེས་ཅན་སོགས་རེད་འདིར་ཡ་བྱས། ཡིན་ན་ཡང་ཞོར་ལ་མི་ཅིག་ནང་མི་ཡོད་བསྡད་པ་དང་ཨེ་འདྲ་ཞོར་ལ་ཐེབས་པ་ཡིན་ན་ནི་ཨ་ནི་ཁོ་ད་ངན་པ་མཉམ་པོ་ཅིག་རྒྱུག་རྡུང་སོགས་རོ་ཅིག་ཕོག་པ་འདྲ་ཅིག་ཆགས་འགྲོ་ཡ་ཅིག་རེད་འདུག་བ། ཡིན་ནའི་ད། ཤོག་གུ་མེད་དེ་ངས་ཚང་མ་ལ་དཀའ་ངལ་ཡོད་བསྡད་པ་ཅིག་དངོས་འབྲེལ་ཆགས་ཀྱི་ཡོད་རེད། ཡིན་ནའི་ད་དང་པོ་དེ་ཁོ་རང་ཚོ་གི་འདིར་ས་དེ་ཁྲིམས་འགལ་ཡོད་བསྡད་པ་དེ་བྱས་ཨ་ནི་འདུག་སེ་རིམ་པས་ཀྱི་ཨ་ནི་ཁོ་ཤོག་གུ་མེད་དེ་ངས་ད་ཨ་འདྲའི་སྒང་ལ་ཕལ་ཆེར་འདུག་སེ་རིམ་པས་ཞིག་འགྲོ་ཡ་ཅིག་ཕལ་ཆེར་ཡིན་པ་འདྲ་ལགས། རེད། ད་རྩ་བའི་ཆ་ནས་ཨ་མེ་རི་ཀ་ནང་ནས་ད་ཁྲིམས་མཐུན་མ་ཡིན་པའི་བསྡད་ཡོད་པ་མང་པོ་གི་སྐོར་ལ་ཅིག་དམ་དྲག་ཅིག་དང་ཕྱིར་སྤེལ་བྱེད་ཡ་གི་སྲིད་ཇུས་ཅིག་འགོ་ཚུགས་ཡོད་རེད། ཨ་ནི་བསྟན་འཛིན་དབང་རྒྱལ་ལགས་ཡིན་ན་ད་ནིའུ་ཡོག་ནས་ཁྲིམས་རྩོད་ཀྱི་ལས་ཁུངས་ཡིན་དུས་ད་དམིགས་བསལ་གྱི་ཅིག་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་ལ་ཅིག་ད་ཁྲིམས་ཀྱི་སྒང་ནས་རོགས་པ་བྱེད་ཀྱི་ཡོད་རེད་བ། དེ་ཅིག་དེ་སྒང་ལ་ཅིག་བོད་རིགས་དེ་འདྲའི་ཡང་ཅིག་བྱེ་བྲག་གི་མི་གང་ཟག་དེ་འདྲའི་ལབ་དགོས་ཀྱི་མི་འདུག་ཅིག་ད་ཁྲིམས་མཐུན་མ་ཡིན་པའི་གནས་སྡོད་བྱེད་ཡ་གི་དེ་འདྲའི་དཀའ་ངལ་གང་ལ་གང་འཚམ་ག་འདྲ་ཅིག་འདུག་ལགས། ད་ང་ཚོ་བོད་པ་བོད་རིགས་ཧི་མ་ལ་ཡའི་རིགས་རྒྱུད་ད་མང་ཆེ་ད་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་སྲུང་མཁན་ཤ་སྟག་འདྲ་ཅིག་ག་བརྒྱ་ཆ་ཐོག་ནས་མང་པོ་ཞེ་ཅིག་ཁོ་ཏག་ཏག་འདྲ་ཅིག་བྱས་ཁྲིམས་འཁྱེར་མཁན་བཟོ་འདྲ་ཅིག་ཡིན་དུས། ཁྲིམས་འགལ་ཅིག་སྡུག་ཅག་འདི་འདྲ་གནང་མཁན་འདི་ད་ཉུང་ཤས་ཅིག་རེད། ཡིན་ནའི་ད་ད་ལྟའི་ཆ་ལ་ད་འདི་ཅིག་ད་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཡང་ཆུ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 ང་འདི་ལས་དཀའ་ངལ་འཕྲད་ཡ་མ་འོངས་པ་ལ་དཔེར་ན་ཆ་བཞག་ན་ད་ཉེ་ཆར་ཡང་འདི་ཨ་རིའི་གྲོས་ཚོགས་རང་ནས་ Laken Riley Act ཟེར་འདི་ཁོང་ཚོ་གི་གཏན་འབེབས་གནང་བ་འདི་གི་གཞི་བཟུང་བྱས་པ་ཡིན་ན་ཨ་ནི་ཅིག་ཁྲིམས་འགལ་བེད་ཁོ་རང་དྲག་པོ་དང་དེ་འདྲའི་ཙམ་མ་ཡིན་པ་ད་ཅིག་མ་བྱིན་ལེན་སོགས་རེད། ད་གང་ལྟར་རྐུ་མ་བརྐུས་པ་འདྲ་ཞིག་ཡིན་པ་ཡིན་ནའི་བེད་ཁོ་རང་ལུང་པ་ནས་ཕྱིར་འབུད་བཏང་ཡ་ལ་སོགས་པ་ད་བེད་དེ་འདྲའི་གི་ཉེན་ཁ་མང་པོ་ཞིག་ཡོད་ཙང་ད་ཚང་མ་ལ་ལམ་སྟོན་སོགས་གལ་ཆེ་ཤོས་དེ་ཁྲིམས་ལ་སྲུང་བརྩི་གནང་རོགས་གནང་། ཁྲིམས་འགལ་ལས་ཀ་ཁྱོན་ནས་མ་གནང་རོགས་གནང་། ཁྲིམས་འགལ་བྱེད་སའི་གི་ཁོར་ཡུག་དང་ས་ཆ་ས་གནས་ལ་མ་བཞུགས་པ་དང་མ་ཕེབས་རོགས་གནང་ཟེར་ཡ་འདྲ་བོ་ཞིག་གནང་། ལགས། ད་རྩ་བའི་ཆ་ནས་ཅིག་ཨ་མི་རི་ཀ་ནང་ནས་ཡང་ཅིག་ཡིག་ཆ་ཁྲིམས་མཐུན་མིན་པ་བྱས་སྤྱིར་བཏང་གི་ཞི་འཇམ་པོ་དང་ད་སྤྱིར་བཏང་གི་ཁོར་ཡུག་ཡག་པོ་ཞིག་ན་བསྡད་ཡོད་པ་ཡིན་ན་ད་དེ་སེམས་ཁྲལ་ཅིག་ཡོང་གི་ཡོད་རེད། ད་ཁྲིམས་མཐུན་གྱི་ཡིག་ཆ་མེད་མཁན་དེ་ཚོ་གི་ད་ལྟ་ག་རེ་བྱེད་དགོས་ཀྱི་ཡོད་རེད། ད་དེ་ཁྲིམས་མཐུན་ན་འགྱུར་ཡ་ཟེར་ན་རེད། ལམ་ཁ་འདྲ་མོ་ག་རེ་ཡོད་རེད། ལགས། ད་དེ་གཅིག་ད་སྔོན་འགོག་བྱེད། གཅིག་དེ་སྔོན་འགོག་གནང་དགོས་ཡ་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ནི་ཁོ་གྲ་སྒྲིག་སྡུག་ས་ནས་གནང་དགོས་ཡ་དེ་དཔེ་གལ་ཆེན་པོ། ག་ཅི་ཟེར་ན་ད་ལྟ་དུས་འདི་གྲོགས་སུ་རོ་ཞིག་བེད་སྤྱོད་བཏང་བྱས་དུས་ཚོད་ཡོད་པའི་འདིའི་རིང་ལ་ཨ་ནི་ཡིག་ཆ་དེ་ཚོ་ཏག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 ་གནང་དགོས་ཡ་གི་ག་རེ་ག་རེ་ཐབས་ཤེས་འདུག་འདི་ཡིན་གཅིག་མིན་གཅིག་ཉམས་མྱོང་ལྡན་པའི་གི་ཁྲིམས་རྩོད་པ་ཞིག་མཉམ་པོ་བཀའ་མོལ་གནང་། ཨ་ནི་མི་ཚང་མ་གི་གནས་སྟངས་ལོགས་ཀ་ལོགས་ཀ་ཡོད་པ་ཡིན་ཙང་འགའ་ཤས་སྙན་ཞུ་བཏང་ཆོག་མཁན་དང་བཏང་འོས་པ་ཡིན་འདྲ་ཡོད་རེད། ཡང་འགའ་ཤས་ཡང་སྔོན་མ་ནས་ལམ་ཁ་འགག་བསྡད་ཡོད་ནས་ཡང་བསྐྱར་དུ་ཡང་གཞུང་ལ་ཅིག་དེ་འདྲའི་གི་སྙན་ཞུ་ཕུལ་རྗེས་ངེད་ཀྱི་སྔོན་མ་ཐག་གཅོད་མ་འགྲིག་པ་དེ་ལ་ཡང་བསྐྱར་ཅིག་གཟིགས་རོགས་གནང་ཟེར་གི་ཡང་ཞུ་ཡ་དང་ལུང་པ་ནས་མ་ཕུད་རོགས་གནང་ཟེར་གི་ཡང་སྔོན་འགོག་གི་ཡི་གེ་བཏང་ཡ་འདྲ་ཡོད་རེད། ད་ལྟའི་ཆ་ལ་མངའ་སྡེ་མང་པོ་གི་ད་ལྟ་གཞུང་མང་པོ་ཅིག་གི་གསུང་ཡ་བྱས་ན། ཨ་རི་ནང་ལོགས་ཕེབས་ཡ་དེ་ཁྲིམས་མཐུན་ཐོག་ནས་བི་ཟ་ལྡན་པའི་ཐོག་ནས་ཕེབས། ལོ་2་གོང་ལ་ཡང་ཕེབས་པ་བྱས། ད་ལྟའི་ཆ་ལ་ཨ་ནི་སྐྱབས་བཅོལ་སྙན་ཞུ་ནང་བཞིན་གྱི་རྒྱུ་མཚན་ལྡན་པ་དངོས་ཡོད་གནས་ཚུལ་སྒང་ལ་གཞི་བཞག་པའི་ཐོག་ནས་བཏང་བཞག་རྒྱུ་སྙན་ཞུ་འདི་ཡོད་པ་ཡིན་ན། དེ་འདྲའི་ཡོད་བསྡད་ཡོད་ཚོ་ཐུགས་ཁྲལ་གནང་དགོས་ཡ་མེད་པ་ཅིག་ད་ལྟའི་ཆ་ལ་རེད་ཤག་ཞུ། འོ་ད་ངའི་དྲི་བ་གཅིག་དེ་རེད། ད་ལྟ་ད་ཨ་རི་ནང་ཡོང་བྱས་ནས་ཡིག་ཆ་དེ་ཡར་སྙན་ཞུ་ཕུལ་ཚར་བ་ཡིན་ན། ད་ཕྱི་མི་གཞིས་ཆགས་ཀྱི་ལས་ཁུངས་ནང་ན་དེའི་སྐོར་ལ་ཅིག་ཞིབ་འཇུག་བྱེད་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་དེ་ཡང་ཅིག་སྔོན་མ་ནང་བཞིན་ཅིག་འགོར་འགྱངས་འགྲོ་ཡ་དེ་འདྲ་ཡོད་པ་རེད། ཡང་ཅིག་ད་ལྟ་བསྟན་འཛིན་དབང་རྒྱལ་ལགས་ཀྱིས་གསུང་ཡ་དེ་གལ་ཆེན་པོ་ཅིག་ད་ཡང་བསྐྱར་ངས་སྔོན་མ་འདི་འདྲ་བཏང་ཡོད་དྲ་ཟེར་ནས་ཅིག་ཡང་ནན་སྐུལ་ཅིག་དགོས་པ་དེ་ར་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་མང་པོ་ཅིག་གིས་2015་16་17་ནས་བཏང་གནང་བའི་གི་སྐྱབས་བཅོལ་སྙན་ཞུ་དེ་ཚོ་ད་ལྟའི་བཅར་འདྲི་ལ་སྐད་མ་བཏང་བྱས་ལྷག་བསྡད་པ་འདྲ་ཞིག་ཡིན་པ་ཡིན་ན་ནི། ད་འདི་སྐབས་དང་དུས་དང་ཅིག་སོ་སོ་གྲ་སྒྲིག་ཡིན་མིན་ལ་གཟིགས་ཀྱི་གཟིགས་གནང་ནས། ཨ་ནི་གཞུང་ལ་སོ་སོ་ངོས་ནས་གྲ་སྒྲིག་ཡིན། ང་ཛ་དྲག་ཡིན་ཞེས་ཡར་ཞུས་ད་ཆོག་གི་རེད་དེ། ཡིན་ནའི་ད་འདི་ནང་ལོགས་ལ་མི་སྟོང་ཕྲག་མང་པོ་འདུག་ཅེས་སྒུག་བསྡད་ཡོད་ཙང་། སོ་སོ་ལ་རྦད་ཉག་ཕྲ་པོ་དང་ཅིག་ཛ་དྲག་པོ་གི་གནས་ཚུལ་ཅིག་ཐུན་མོང་མ་ཡིན་པའི་གི་གནས་ཚུལ་ཅིག་ཞེ་པོ་ཅིག་གསུང་ཡ་ཡོད་ན་མ་གཏོགས། ཁོ་རང་ཚོ་གི་མགྱོགས་བཏང་ཡ་དེ་ཁག་པོ་ཡོད་ཙང་། ཨ་ནི་མགྱོགས་པོ་གནང་རོགས་གྱིས་ཟེར། ཡང་ཀོང་གྷི་རེས་དང་སེ་ནེ་ཊར་དང་ཨེ་འདྲས་ཀྱི་གྲོས་ཚོགས་དང་དེ་འདྲས་ཀྱི་སོ་སོ་སྐུ་ཚབ་དེ་འདྲས་ལ་ཡང་རེ་བ་ཞུས་བྱས་ཁོ་རང་ཚོ་གིས་འབོད་སྐུལ་གནང་ཡ་ཅིག་ཡོད་བསྡད་པ་ཅིག་རེད་ཤག་ཨ་ནི་སྙན་ཞུ་བཏང་པ་ཚོ་ད་ལྟའི་ཆ་ལ་ག་ལ་གང་འཚམ་ཅིག་སྲུང་སྐྱོབ་ཡོད་བསྡད་པ་ཅིག་རེད་ཤག་ཨ་ནི་སྙན་ཞུ་བཏང་མེད་པ་ཡིན་ན་ནི་ད་སོ་སོ་ངོས་ནས་རྒྱུ་མཚན་ལྡན་པ་དྲང་པོ་ཡིན་པའི་གི་ཨ་ནི་སོ་སོ་ལ་འོས་པའི་གི་སྙན་ཞུ་ཅིག་ཡར་ཕུལ་ཆོག་གི་ཡོད་པ་ཡིན་ན་དུས་ཐོག་ལ་གནང་དགོས་ཡ་ཅིག་རེད་ཞུ། རེད། ད་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་སྒང་ལ་བསྟན་འཛིན་དབང་རྒྱལ་ལགས་ཁྱེད་རང་ཡིན་ན་ད་ཁྲིམས་རྩོད་ཀྱི་ལས་ཁུངས་རེད། ཨ་ནི་ཡང་ཁྱེད་རང་ལ་དེ་འདྲའི་གི་འབྲེལ་བ་ཅིག་ཡིན་དེ་འདྲའི་སླེབས་སོང་བས་རོགས་པ་བྱེད་རོགས་བྱེད་ཟེར་ནས། དེ་མ་གཏོགས་ཡང་ཅིག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། དེ་འདྲའི་མི་ཅིག་ལ་དཀའ་ངལ་འཕྲད་བསྡད་དུས་སྒང་ལ་གཞན་པ་ལ་ཅིག་རོགས་པ་འཚོལ་ཡ་གི་ཐབས་ལམ་ག་རེ་ཡོད་རེད། ནང་ད་འདི་ད་གོང་དུ་ཞུས་པ་ནང་བཞིན་སྟབས་ཡག་ཞིག་ལ་བོད་རིགས་མང་ཆེ་བ་ལ་ཅིག་སྔོན་མ་ནས་ཅིག་ཐབས་ཤེས་དང་ཨ་ནི་ང་ཚོ་གི་དངོས་ཡོད་ཀྱི་བོད་ཀྱི་གནས་སྟངས་ལ་གཞིགས་པའི་ཐོག་ནས་བཙན་བྱོལ་བའི་གནས་སྟངས་ལ་གཞིགས་པའི་ཐོག་ནས་མང་པོ་ཅིག་ལ་སྐྱབས་བཅོལ་ཐོབ་པ་དང་ནང་མི་ཟླ་སྒྲིལ་གྱི་ཐོག་ནས་ཨ་ནི་མང་ཆེ་བ་ཅིག་ཏག་ཏག་ཡོད་བསྡད་པ་ཅིག་རེད། ཡིན་ནའི་ད་ཉུང་ཤས་ཅིག་ལ་མེད་པ། མང་པོ་ཅིག་ནི་ཡང་ཅིག་ཁེ་ན་ཌ་དང་འདིར་ཕེབས་བྱས་ཡང་འདུག་གཞིས་ཆགས་པ་དང་ཕ་གི་ལ་ཅིག་བདེ་འཇགས་བྱུང་བ་ཡག་པོ་འདི་ཡོད་རེད། ཕ་གི་ལ་སྐྱབས་བཅོལ་ཁེ་ན་ཌ་གཞུང་ནས་ཐོབ་པ་འདི་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཡང་གལ་སྲིད་དེ་ཨ་རི་ནང་ལོགས་ལ་མུ་མཐུད་ནས་ཡོད་བསྡད་པ་ཤོག་གུ་མེད་པ་དང་འདི་ཡིན་པ་ཡིན་ན་ནི་སོ་སོའི་སྙན་ཞུ་དེ་འགྲོ་དང་འགྲོ་བཞིན་པ་ཡིན་ན་ཐུགས་ཁྲལ་ད་ལྟའི་ཆར་གནང་མ་དགོས་པ་བྱས། སྙན་ཞུ་གང་ཡང་མེད་པ་ཡིན་ན་ནི་སོ་སོ་གི་ཅིག་འགན་ཁུར་པོ་ཐོག་ནས་གནང་དགོས་ཡ་ཅིག་རེད་ཤག་གཉིས་པ་འདི་ཨ་ནི་སོ་སོ་ལ་སྙན་ཞུ་བཏང་པ་དང་ཨེ་འདྲས་ཀྱི་ར་འཕྲོད་ཡ་གི་ཅིག་དཔང་རྟགས་ཡི་གེ་བཟོ་འདྲ་ཡོད་པ་ཡིན་ན་དེ་ཚོ་སོ་སོ་མཉམ་པོ་བསྣམས་ཕེབས། ཨ་ནི་སོ་སོ་ལ་གཏན་འཇགས་ཞུ་ཡ་དང་དེ་འདྲས་ཀྱི་ཡང་ཅིག་སི་ཊེ་ཊས་སོགས་ཅིག་གནས་སྟངས་གནས་བབ་ཅིག་མེད་པ་ཡིན་ན་ཨ་ནི་ཡང་སོ་སོ་ངོས་ནས་དེ་འདྲའི་གཞུང་དང་དགའ་སྡུག་བརྒྱབ་པ་དང་ཅིག་ཉེན་རྟོག་པ་དང་དགའ་སྡུག་བརྒྱབ་པ་ཡིན་ན་བཀའ་མོལ་གནང་དགོས་རེད་པས། ག་འདྲས་གནང་དགོས་རེད་པས། སོ་སོ་གི་ཐོབ་ཐང་ག་རེ་རེད་པས། འདིའི་སྒང་ལ་ཡང་ང་ཚོ་བཀའ་མོལ་ཅིག་གནང་དགོས་ཡ་ཅིག་རེད་ཤག་ཞུ་ཡིན། ལགས་སོ། ད་ཡང་གཞན་པ་ཅིག་ལ་སྲིད་འཛིན་གྱི་སྐུ་དབང་བེད་སྤྱོད་བཏང་ནས་ད་འཛིན་སྐྱོང་གི་བཀའ་རྒྱ་བཏང་ཡ་གཅིག་དེ། སྤྱིར་བཏང་ཡིན་ན་ཨ་མི་རི་ཀ་ནས་སྐྱེ་ཡ་ཡིན་ན་རང་བཞིན་གྱི་ཨ་མི་རི་ཀ་གི་མི་སེར་ཆགས་ཡ་གི་གནས་སྟངས་ཤིག་ཡོད་རེད། ད་ཡིན་པ་ཡིན་ན་སྲིད་སྐྱོང་གི་སྲིད་འཛིན་གྱི་བཀའ་རྒྱ་ཅིག་བཏང་ནས་ཡང་དེ་ར་ཅིག་འགྱུར་བ་ཅིག་བཏང་ཡ་ཐབས་ཤེས་ཅིག་བྱས་འདུག་བ། དེ་འགྱུར་བ་ག་རེ་བཏང་རེད། དེ་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ད་ལྟ་གསུང་ཡ་འདི་ཕྱི་ཟླ་2་པའི་གི་ཚེས་19་གི་རྗེས་ལ་སྐྱེས་པའི་གི་ཕྲུ་གུ་ཕ་མ་གང་རུང་ཅིག་ཨ་རི་མི་སེར་འམ་གཏན་སྡོད་ཀྱི་མི་སྣ་ཅིག་གི་རིན་ཀར་དང་སི་ཊི་ཛན་དང་འདི་གའི་ཕ་མ་གང་རུང་ཅིག་ལས་མེད་པ་ཡིན་ན་ཨ་ནི་ཁོ་སྐྱེས་མ་ཐག་གི་འདི་ཡོད་མ་རེད་ཞེས་གསུངས་པ་འདི་ཡང་ད་ལྟ་ཁྲིམས་ཁང་གི་བརྒྱུད་རིམ་དང་འདི་གི་ཐོག་ནས་འདི་ཨ་རི་གི་རྩ་ཁྲིམས་དང་འགལ་ཟླ་འགྲོ་གི་འདུག་རྩ་ཁྲིམས་ཀྱི་བསྒྱུར་བཅོས་14་པ་དང་འདི་སྒང་ལ་འགྱུར་བ་རིགས་འགྲོ་གི་ཡོད་ཙང་ད་དེ་ཚོ་རབ་དང་རིམ་པས་ཀྱི་ད་དེ་ཚོ་ཨ་རི་གི་ད་ཁྲིམས་ཁང་མཐོ་ཤོས་ལ་འདི་འགྲོ་ཡ་གི་ཧ་ལམ་ཉག་གཅིག་ཟེར་ནས་ད་གང་ལྟར་ཁོ་འགྲོ་རྒྱུ་ཐག་ཆོད་པའི་བཟོ་འདྲ་ཅིག་དྲི་བ་རྩོད་གཞི་ཅིག་ཆགས་འགྲོ་ཡ་ཅིག་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་གི་ཨ་མི་རི་ཀ་གི་ཕྱི་མི་གཞིས་སྤོར་གི་ཁྲིམས་ལ་འགྱུར་བ་དང་ལས་ཀ་བྱེད་སྟངས་ལ་འགྱུར་བ་ཅིག་ཡོང་དུས་སྒང་ལ་སྤྱིར་བཏང་གི་ད་ཅིག་ད་མི་མང་པོ་ཅིག་ཕར་ཕྱིར་སྤོས་བཏང་གི་ཡོད་རེད། ད་དཔེར་ན་ངས་དེ་འདྲ་ཡོད་རེད་ད་ཟེར་གི་མེད། ཁྱེད་རང་གི་ཟེར་ཡ་ནང་བཞིན་བོད་པ་མང་པོ་ཅིག་ཁྲིམས་མཐུན་འདྲ་ཡག་པོ་བྱུང་ཤག་ཟེར་ནས་ཅིག་གསུངས་བསྡད་ཀྱི་ཡོད་རེད། ད་ཡང་དེ་འདྲའི་གི་དཀའ་ངལ་ཅིག་འཕྲད་ཡ་ཡིན་ན་ང་ཚོ་བོད་པ་ཡོང་སྟངས་གཉིས་རེད། གཅིག་དེ་རྒྱ་གར་འདྲ་ནེ་པ་ལི་ནས་ཡོང་བ་རེད། ད་གཅིག་དེ་བོད་ནང་ནས་ཚུར་ཡོང་ནས་ཡང་དེ་འདྲའི་ར་ཅིག་ཡོང་མ་སྲིད་པ་མ་རེད། ཁོ་ཚོ་ཅིག་ཕྱིར་སྤོས་བཏང་ཡ་དེ་འདྲའི་གི་ཉེན་ཁ་ཡོད་རེད་པས། ལྷག་པར་དུ་རྒྱ་ནག་ལ་ཕྱིར་སྤོས་བཏང་ཡ་ཡིན་ན་ནི་དཀའ་ངལ་འཕྲད་ཀྱི་མ་རེད་པས། ལགས་ལགས། ད་ཕྱིར་འབུད་བཏང་ཡ་ལ་ཁོ་རྒྱུ་རྐྱེན་འགའ་ཤས་ཅིག་འཛོམས་དགོས་ཀྱི་ཡོད་པ་བྱས། ད་དེ་གྲངས་འབོར་གྱི་ཐོག་ནས་ཞུས་པ་ཡིན་ནའི་ ཕྱིར་འབུད་འདི་འདྲའི་མང་པོ་བཏང་ཐུབ་ཡས་ཀྱི་ཨ་རིའི་གཞུང་ལ་ཅིག་གྲངས་ཀ་དང་འབོར་གྱི་ཆ་ནས་ཁོ་རང་ནུས་པ་ཧ་ལམ་མེད་བསྡད་པ་དང་། ཨ་ནི་བཀག་ཉར་བྱེད་ས་ལ་དེ་འདྲའི་གི་ས་ཆ་ཅིག་བཞག་ས་བྱས་མེད་པ་དང་། ཨ་འདྲའི་གི་ཐོག་ནས་ཅིག་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ད་ཁོ་རང་ཚོ་གི་ད་ལྟའི་ཆ་ལ་ཁྲིམས་འགལ་ལས་ཀ་དེ་ཚོ་ཐོག་མ་སྤེལ་ཡས་ཅིག་ཁྲིམས་འགལ་དྲག་པོ་དང་། ཨ་ནི་ཅིག་རྐུ་མ་རྒྱག་པ་ལ་སོགས་པ་དང་། ཨ་ནི་ཅིག་ཐ་མག་ཉལ་ཐ་དང་འབྲེལ་བའི་གི་དེ་འདྲའི་གི་ཅིག་ཉོ་ཚོང་དང་ཅིག་ཌྲག་སི་དང་འདི་སྡུག་ཅག་ཞེ་པོ་ཡིན་ཁོང་ཚོ་ཐོག་མ་བྱས། ད་བོད་པ་འདྲ་ཞིག་ང་ཚོ་བོད་པ་བོད་རིགས་འདྲ་ཞིག་ཡིན་པ་ཡིན་ན་ནི་མང་པོ་ཅིག་རྒྱ་གར་ཕ་ཡུལ་ནས་ཡིན་པ་ཡིན་ནའི་མི་སེར་ཡིན་མིན་གྱི་དྲི་བ། ཅིག་ལུང་པ་རྒྱལ་ཁབ་མེད་པའི་གི་སི་ཊེ་ཊི་ལེ་སི། ལུང་པ་ག་བ་ཡིན་ནའི་མི་སེར་གྱི་ཐོབ་ཐང་ཡོངས་སུ་རྫོགས་པ་མེད་པ། འགྲིམ་འགྲུལ་གྱི་ལག་འཁྱེར་ཐོབ་རྒྱུ་མེད་པ། འགྲིམ་འགྲུལ་ལག་འཁྱེར་སྔོན་མ་ཐོབ་ཡོད་ན་བསྐྱར་ཞུ་གི་ལམ་ཆད་པ། དེ་འདྲས་ཀྱི་ཐོག་ནས་ཅིག་སློག་པ་ལས་མང་པོ་ཅིག་སློག་ས་གཞུང་འདི་གས་ཁས་ལེན་བྱེད་དགོས་ཀྱི་ཡོད་པའི་གི་ཅིག་གནས་སྟངས་ཅིག་ཡོད་རེད། ཡིན་ནའི་ད་ལྟའི་ཉེ་ཆར་ལ་ཅིག་ཁྲིམས་འགལ་ལས་ཀ་སྡུག་ཅག་བྱས་ཡོད་ན་ད་ད་ལྟ་འདི་ཕལ་ཆེར་ཨེལ་སཱ་ཝ་དོར་ཟེར་ལུང་པ་འདི་གས་ཁྲིམས་འགལ་ནག་ཅན་དྲག་པོ་སྡུག་ཅག་ཞེ་པོ་ཁི་རི་མི་ནལ་འདི་ཡིན་པ་ཡིན་ན་ནི་ཕུད་པ་ཡིན་ནའི་ལུང་པ་གཞན་པ་གི་མི་སེར་ཡིན་བསྡད་ས་གི་ལུང་པ་དེ་ཚོ་གི་རྩིས་མ་ལེན་ནས་ཨེལ་སཱ་ཝ་དོར་གི་རྩིས་ལེན་གྱི་ཡིན་ཟེར་ཡ་འདྲ་བོ་འདི་སྐད་ཆ་འདི་སླེབས་ཀྱི་ཡོད་པ་བྱས། ཡིན་ནའི་ནམ་རྒྱུན་དུ་ནི་ཞུས་པ་ཡིན་ན་པཱ་སི་པོར་མེད་བསྡད་མཁན་མི་དང་ལུང་པ་མེད་བསྡད་མཁན་མི་དང་ཨ་ནི་བོད་ནང་བཞིན་ད་གང་ལྟར་རྒྱ་ནག་གི་དབང་བསྡུས་པའི་གི་ད་ད་ལྟའི་ཆ་ལ་ཧམ་ཟོས་བྱས་བྱས་བོད་ཟིན་བསྡད་དེ། གནས་ཚུལ་ག་ནས་ལོ་རེའི་སྙན་ཐོ་ག་བ་ལ་གཟིགས་པ་ཡིན་ནའི་ཨ་རི་གཞུང་གིས་ངོས་འཛིན་གནང་ཡ་དེ་ལུང་པ་རྦད་ཅིག་དྲག་གནོན་འོག་ལ་ཡོད་བསྡད་པ་ཅིག་ཡིན་པ། འགྲོ་བ་མིའི་ཐོབ་ཐང་མེད་པ་དེ་ཚོ་གསལ་བོ་ཡིན་ཙང་དཔེ་ཁག་པོ་གནས་སྟངས་ཅིག་ལོག་ཡ་དང་། ལགས་སོ་ལགས་སོ། ད་ཡང་གཞན་པ་ཅིག་ལ་ད་རྒྱ་གར་ན་ཡིན་ན་རེད། ཅིག་ད་ངས་ད་གིན་ཞུ་ཡ་ནང་བཞིན་གི་ནང་མི་ཟླ་སྒྲིལ་ཡིན་ན་རེད། དེ་འདྲའི་གི་ད་ཨ་རི་ལ་ཚུར་ཡོང་ཡ་གི་ཡང་ཐབས་ཤེས་ར་མང་པོ་ཅིག་བྱེད་ཀྱི་ཡོད་རེད་བ། དེ་ཅིག་དེ་ང་ད་ལྟ་སྲིད་འཛིན་གསར་བ་འདིའི་སྒང་ནས་ཡང་དེའི་གི་སྒང་ལ་འགྱུར་བ་གལ་ཆེན་ཡོད་རེད་པས། ད་འདི་མ་འོངས་པ་ལ་འགྱུར་བ་འགྲོ་རྒྱུ་ད་ཉག་གཅིག་བཟོ་འདྲ་ཅིག་འདི་སྔོན་ཁོང་སྲིད་འཛིན་ཁོང་གི་འདི་སྔོན་གྱི་དུས་ཚོད་འདི་སྐབས་ལ་ཅིག་ག་རེ་ཡིན་པ་ཡིན་ནའི་ཏོག་ཙམ་ཅིག་ཁག་ཏོག་ཙམ་ཅིག་འགོར་དེ་འདྲའི་འགྲོ་ཡ་གི་གནས་ཚུལ་བྱས། ཨ་ནི་སྙན་ཞུ་ག་རེ་བཏང་པ་ཡིན་ནའི་འདི་ལ་ཡང་ཅིག་ཞིབ་འཇུག་དང་འདི་གི་རབ་དང་རིམ་པ་མང་རུ་འགྲོ་བྱས། ཨ་ནི་དུས་ཚོད་ཀྱི་ཆ་ནས་མང་པོ་འགོར་འགྲོ་ཡ་དང་འདི་མང་པོ་ཅིག་ཡོད་པ་ཡིན་ཙང་། ད་སྙན་ཞུ་ག་རེ་བཏང་པ་ཡིན་ནའི་ཅིག་འགྲིག་རྟགས་རྒྱག་སྟངས་ནོར་བ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ནི་མ་འོངས་པ་ལ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་ད་མང་པོ་ཅིག་གིས་མཁྱེན་དགོས་ཡ་འདི་ལ་ཆུང་ཆུང་ཞིག་ནོར་བ་ཡིན་ནའི་མང་པོ་འགོར་ཡ་དང་ད་ག་ནང་བཞིན་འདི་ཚང་གི་མི་འདུག་ཟེར་བྱས་ཡང་གཞུང་གིས་ཡི་གེ་བཏང་བྱས་དེ་ཚོ་བཟོ་བཅོས་རྒྱག་དགོས་ཟེར་གོ་སྐབས་ཅིག་ཡོང་སྲིད་པ་རེད། ཡང་མ་འོངས་པ་ལ་ནོར་ཡོད་ན་འདི་ཡི་གོ་སྐབས་མ་བྱུང་བ་ལ་ཨ་ནི་གཞུང་ལ་ཡར་སོ་སོ་གི་ཕའི་ལིང་ཕི་ཡར་ཕུལ་བ་འདི་སོ་སོ་ངོས་ནས་ཤོར་བ་བྱས། ཨ་ནི་གནས་ཚུལ་འདི་ཚང་གི་མི་འདུག་ཟེར་ཡ་གི་འདི་ལ་ལན་རྒྱག་ཡ་གོ་སྐབས་མ་བྱུང་བའི་ཐོག་ནས་ཡང་གནས་ཚུལ་དེ་ཚོ་ཌི་ནའི་ཟེར་ནས་ཡང་མ་འགྲིག་ཡ་ཨེ་འདྲས་ཀྱི་གནས་ཚུལ་ཡང་འགྱུར་སྲིད་པ་རེད། མ་འོངས་པ་ལ་འདི་སྔོན་ཅིག་འདི་ལ་གཞིགས་པ་ཡིན་ན། ཅིག་འདི་ལ་གཞི་བཞག་པ་ཡིན་ན། ཨ་ནི་དཔེར་ན་ཨ་རི་མི་སེར་ཆགས་ཡ་གི་ཡིག་ཚད་ཁག་རུ་འགྲོ་གི་རེད་པས་མ་རེད་པས་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ནང་མི་ཟླ་སྒྲིལ་གྱི་ཐོག་ནས་གི་རིན་ཀཱར་སྙན་ཞུ་སྒང་ལ་ཡང་སྔོན་འགྲོ་ཆ་རྐྱེན་སྒྲུབ་དགོས་ཡ་ཨེ་འདྲ་ཐོས་པ་ཨེ་འདྲ་དཔལ་འབྱོར་གྱི་རྒྱབ་རྟེན་སྒང་ལ་དང་། ཨ་ནི་སོ་སོ་རང་སོ་སོ་འཚོ་ཐུབ་ཀྱི་ཡོད་པའི་གི་ནུས་པ་ལྡན་པ་ཅིག་ཡིན་ཟེར་ཡ་གི་སྙན་ཞུ་དང་། ཨ་ནི་ཁུངས་སྐྱེལ་དཔང་རྟགས་ཅིག་ཐོས་པ་ཨེ་འདྲ་སྒྲུབ་དགོས་ཡ་ཨེ་འདྲ་ཆགས་ཡ་ཕལ་ཆེར་ཉེན་ཁ་ཡོད་རེད་ཞུ་ཡ་ཡིན། ཨ་ནི་དེང་སང་ད་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་རེད། དེའི་གི་ཅིག་གཞུང་ཚབ་ལ་ཕར་ཡིག་ཆ་ཆ་ཚང་བཏང་ནས་དེ་ད་ཞིབ་འཇུག་ཟིན་ན་རེད། བྱེད་བཞིན་པའི་དེ་འདྲའི་ཡོད་པ་ཡིན་ན་དེ་ཅིག་འགོར་རུ་འགྲོ་ཡ་གི་ཉེན་ཁ་ཡོད་འདུག་བས། ད་ལྟ་གི་སྲིད་བྱུས་ལག་བསྟར་བྱེད་སྟངས་དེ་དེ་ཡིན་ན། ད་ལྟ་འདི་གསུང་གི་ཡོད་རེད་བ། རྒྱ་གར་བལ་ཡུལ་ནས་འདི་ནང་མི་ཟླ་སྒྲིལ་སྒང་གསུང་གི་ཡོད་རེད། དུས་ཚོད་མང་རུ་འགོར་ཡ་འགྲོ་ཉེན་ཁ་འདུག་བས། ལའོ་ལའོ། འདི་མང་རུ་འགོར་ཡ་གི་ཕལ་ཆེར་ལའོ་ཉེན་ཁ་ཡོད་བསྡད་པ་བྱས། ད་འདི་ཁ་ཅིག་གིས་གསུང་ཡ་འདི་ད་འདི་ཅིག་མགྱོགས་རུ་འགྲོ་ཡ་གི་ཐབས་ཤེས་འདི་ཡོད་ད་ཡོད་ས་རེད་དེ། ཡིན་ནའི་ ད་འདི་སྔོན་མ་སྒང་ལ་གཞི་བཞག་དེ་ནས་རྗེས་ཀྱི་ཡང་ཅིག་འགྲོ་སྟངས་ལ་གཞི་བཞག་བྱས་པ་ཡིན་ན། མགྱོགས་རུ་འགྲོ་ཡ། ད་ངའི་བསམ་པ་ལ་མགྱོགས་རུ་འགྲོ་ཡ་ད་ཁག་པོ་བྱས། ད་གནས་ཚུལ་ཨེ་འདྲས་ཡོང་སྲིད་པ་རེད་བ། ཅིག་དགོས་རྗེས་གསལ་ཞིང་གསལ་བ་རག་དགོས་ཡ་གི་གནས་ཚུལ་དེ་ཚོ་མགྱོགས་པོ་ར་འཕྲོད་དེ་འགྲིག་འགྲོ་ཡ་བྱས། ཡང་གསལ་ཞིང་གསལ་བ་འོས་པ་མེད་ན་ཁོ་མ་འགྲིག་ཡ་བྱས། ཨ་ནི་ཡང་ཅིག་དཀྱིལ་ལ་ཡོད་བསྡད་པ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་སྙན་ཞུ་འདི་སྤྲད་དགོས་མི་དགོས་སྒང་ལ་དེ་ཚོ་མང་པོ་ཞུ་དགོས་འགྲོ་ཡ་ཨེ་འདྲས་ཀྱི་གནས་སྟངས་ཅིག་ཡང་ཡོང་སྲིད་པ་བྱས། ལགས་འདུག་འདི་འདྲ། ལགས་སོ། ད་དཔེ་དེ་རྒྱ་གར་ནས་ཚུར་ར་ཡོང་དགོས་ན་བལ་ཡུལ་ནས་ཚུར་ར་ཡོང་དགོས་པ་རེད་དེ། ཅིག་ད་ཐོག་མར་ཐེངས་དང་པོ་དུ་བ་ནས་ཡོང་རྩིས་ནས་ད་ཡིག་ཆ་དེ་ཚོ་བརྟན་པོ་བྱེད་དགོས་ཡ་དང་མིང་དེ་ཚོ་ཏག་ཏག་བསྡད་དགོས་པ་དེ་ཚོ་གལ་ཆེན་པོ་ཞེ་པོ་རེད་བ། དེ་བཞིན་དུ་ཁྱེད་རང་གི་ལམ་སྟོན་གྱི་འོག་ནས་ད་དེ་འདྲའི་གི་ཅིག་ནང་མི་ཟླ་སྒྲིལ་ཡིན་ན་རེད། ཨ་ནི་ད་ལས་ཀ་གི་ཆེད་དུ་ཡང་དེ་འདྲའི་ཡོང་དགོས་པ་ན་དངོས་གནས་ཡིག་ཆ་དེ་ཚོ་གྲ་སྒྲིག་ག་རེ་ག་རེ་ཡག་པོ་བྱེད་དགོས་ཀྱི་འདུག་ད་ང་ཚོ་མི་རབས་གོང་གི་མི་རབས་འདྲ་ཞིག་དཔེ་བཞག་ན་ནི་སྐྱེས་ལོ་སྐྱེས་ཚེས་ལག་ཁྱེར་མེད་བསྡད་པ། མི་གཅིག་ལ་མིང་གཅིག་དག་ཆ་མ་འདྲ་བ་གཉིས་ཡོད་བསྡད་པ། ཨ་ནི་ཆོས་མིང་དང་གཅེས་མིང་དང་གཞུང་འབྲེལ་མིང་དང་མི་གཅིག་ལ་མིང་གསུམ་བཞི་ཡན་འདྲ་ཡོང་ཆོག་ཡ། ཨ་ནི་ནམ་རྒྱུན་ནས་ཆོབ་དང་སྦྲགས་ནས་ཞུ་ཡ་དེ་མི་གཅིག་ལ་མིང་གཉིས་ཡོད་ཆོག་གི་རེད་དེ་མི་གཅིག་ལ་སྐྱེས་ལོ་སྐྱེས་ཚེས་གཉིས་ཡོད་ཆོག་གི་མ་རེད་ཟེར་ཡ་འདྲ་བོ་བྱས་ནས། ད་དེ་ཚོ་ཚང་མ་སྔོན་ནས་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཁོ་ཏན་ཏན་ཅིག་གནང་ནས་ཕ་མ་ཡིན་ནའི་སོ་སོའི་སྤུ་གུ་སྐྱེས་ལོ་སྐྱེས་ཚེས་དེ་ཚོ་གཟབ་གཟབ་བྱས་བྱས་གནང་དགོས་ཡ་ག་ཅི་ཟེར་ན་སྤུ་གུ་ནི་སྐྱེས་ལོ་སྐྱེས་ཚེས་དེ་ལག་ཁྱེར་དེ་ཚོ་ཆུང་ཆུང་སྒང་ནས་རག་གི་ཡོད་དུས་དོ་བདག་སོ་སོ་ལ་རང་དབང་ཟེར་མཁན་ཡོད་མ་རེད། ཡིན་ནའི་ད་ཕ་མའི་ངོས་ནས་སྐྱེ་བའི་ཚེས་གྲངས་དེབ་སྐྱེལ་གནང་ཡ་ག་རེ་ཡིན་པ་ཡིན་ནའི་ཁོ་ཨ་ནི་དག་ཆ་སྒང་ལ་དོ་སྣང་གནང་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་བོད་པ་མང་པོ་ཞིག་ལ་དཀའ་ལས་འཕྲད་ཡ་འདི་ཁོ་རྒྱ་གར་དུ་བ་ནས་ཚུར་ཕེབས་ཡོང་དུས་IC་དང་མང་པོ་ཞིག་ན་མིང་འདི་བྲིས་སྟངས་ཁོ་ཅིག་མིང་དང་པོ་དང་གཉིས་པ་ལ་ནི་first name་དང་surname family name ཁ་སང་མ་བྲིས་པ་བྱས་གཉིས་ཀ་སྡེབ་གཅིག་ལ་བྲིས་དུས་ད་ཨ་རི་ནང་ལོགས་ལ་ཧྥུ་ནུ་མང་པོ་ཞིག་ཆགས་ཏེ་ཧྥུ་ནུ་འདུག་འདུག་ཟེར་ན་ནི་འདི་རེད་བ། First unknown ཟེར་ཏེ། ད་བོད་པའི་གི་most common name འདི་བསྟན་འཛིན་མ་རེད་ཧྥུ་ནུ་རེད་ཟེར་ན་ད་ཆོག་ད་མིང་དང་པོ་དེ་ཧ་གོ་གི་མི་འདུག་ཟེར་དེ་རེད་བ། འོ་ན་first name unknown ཟེར་ད་བོད་པ་ཧྥུ་ནུ་ལབ་ཆགས་དེ་རེད་བ། ལགས་ལགས་སོ། ད་ཧྥུ་ནུ་ལབ་དེ་ནི་ད་དེ་ཨ་རི་ལ་ཕེབས་རྗེས་ཨ་ནི་ཡང་མེད་པ་བཟོ་ཡ་ད་འདུག་དེ་ཡིན་ནའི་ད་ཨ་རི་ལ་དང་པོ་འཛུལ་དུས་ཧྥུ་ནུ་དཔེ་མང་པོ་ཞིག་ཆགས་ནས་ད་དེ་ལའོ། ལགས་སོ། ད་ངས་དུས་ཚོད་ཅང་མེད་གི་ངས་མཐའ་མ་དྲི་བ་དེ་དེ་ཡིན། ད་ད་ལྟ་ཅིག་བོད་པ་ཡིན་ན་རེད། ཧི་མ་ལ་ཡའི་རྒྱ་དེ་རིགས་ཀྱི་ཡིག་ཆ་སྒང་ནས་དཀའ་ངལ་དང་ད་ལྟ་སྲིད་བྱུས་འདི་འོག་ན་སེམས་ཁྲལ་བྱེད་བསྡད་ཡིན་དེ་ཚོ་ལ་ཅིག་དེ་ཚོའི་དབང་གིས་ཀྱི་ལས་ཁུངས་ལ་འབྲེལ་བ་བྱེད་དགོས་ན་ག་རེ་བྱེད་དགོས་རེད། ཨ་ནི་ཁོ་ཚོ་ལ་ཁྱེད་རང་གིས་རོགས་པ་ག་རེ་ག་རེ་བྱེད་ཀྱི་ཡོད། ལའོ། ད་དེ་ནམ་ཞག་རྒྱུན་དུ་ཞུ་ཡ་དེ། ད་ཁྲིམས་ཀྱི་གནས་ཚུལ་སྒང་ལ་ག་རེ་ཡིན་པ་ཡིན་ནའི་རྒྱུ་མཚན་ལྡན་པའི་ཅིག་ཉམས་མྱོང་ལྡན་པའི་གི་ཐོག་གི་ཁྲིམས་རྩོད་པ་ཞིག་ལ་ཁྲིམས་ཀྱི་ལས་ཁུངས་ཤིག་ལ་འབྲེལ་བ་གནང་། ཨ་ནི་ཡང་གཞུང་རང་གིས་ཡང་རོགས་རམ་གནང་མཁན་དེ་ཞིག་ལས་ཁུངས་ལ་འབྲེལ་བ་གནང་ནའི་འགྲིག་གི་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ད་ལྟའི་ཆ་ལ་ཅིག་མི་གི་མང་པོ་གི་སྐད་ཆ་ཉན་བྱས་ཨ་ནི་སོ་སོའི་གནས་ཚུལ་དེ་གཅིག་པ་རེད་བསམ་བྱས་ཡིན་ཤག་བྱས་བྱས་ཨ་ནི་འདུག་བྱས་ནས་མ་ཕེབས་པ་བྱས། ག་ཅི་ཟེར་ན་ངའི་ཁྱིམ་མཚེས་ལ་འདི་བྱུང་རེད། ངའི་སྤུན་ཀྱག་ལ་འདི་བྱུང་རེད། ཨ་ནི་ཁོ་ལ་ཕན་ཡག་གི་སྨན་འདི་ང་ཟ་གི་ཡིན་ལབ་མཁན་བཟོ་འདྲ་བྱས་ནས་ད་མི་ཚང་མ་གི་རྩ་ལོགས་ཀ་ལྟ་དགོས་ཅིག་སྨན་པ་འདྲ་ཞིག་ཡིན་པ་ཡིན་ན་ཨེམ་ཆི་ཅིག་ཡིན་པ་ཡིན་ན་རྩ་གཟིགས་བྱས་སྨན་ལོགས་ཀ་ལོགས་ཀ་གནང་བ་ནང་བཞིན། རྒྱུ་མཚན་ལྡན་པའི་གི་ད་ཅིག་ཉམས་མྱོང་ལྡན་པའི་གི་ཁྲིམས་རྩོད་པ་ཅིག་གིས་ཨ་ནི་མི་རེ་རེ་གི་གནས་ཚུལ་ག་རེ་ཡིན་མིན་ལོགས་ཀ་བྱས་བྱས་ཨ་ནི་འདི་ལ་དཔག་པའི་གི་ཐབས་ཤེས་དང་ཅིག་འཆར་གཞི་ཅིག་བཀོད་དགོས་ཀྱི་རེད། དམིགས་སུ་བཀར་ནས་ད་ལྟ་ཤོག་གུ་ཁྱོན་ནས་མེད་མཁན་དེ་ན་ནི་ང་ཚོ་ལས་ཁུངས་ལ་འབྲེལ་བ་གནང་ནའི་འདྲ། ལས་ཁུངས་ག་བ་ལ་འབྲེལ་བ་གནང་པ་ཡིན་ནའི་ང་ཚོའི་ངོས་ནས་འདི་ཞུ་ཐུབ་ཀྱི་རེད། ལས་ཁུངས་ལ་ཕེབས་པ་ཡིན་ན་ཐབས་ཤེས་ག་རེ་ཡོད་རེད་ཡོད་མ་རེད་པས། མ་འོངས་པ་ཡང་དཀའ་ངལ་འཕྲད་ན་ཨ་ནི་ག་རེ་གནང་ཐུབ་ཀྱི་རེད། ཡང་ག་རེ་གནང་རྒྱུ་ཡོད་མ་རེད་ཟེར་ཡ་ཅིག་ག་རེ་ཡིན་ནའི་འོ་ནུ་ཚང་མ་ཅིག་མི་རེ་རེ་ལ་དམིགས་ནས་གནས་ཚུལ་ཞུས་ན་ཁོ་ཏག་ཏག་རུ་ཆགས་འགྲོ་གི་རེད། ཡང་ད་སྡོམ་རྒྱག་ཅིག་ཚང་མ་ལ་སྤྱི་ལ་ཁྱབ་ཡ་གི་དེ་འདྲ་གི་གནས་ཚུལ་འདི་ཞུ་ཡ་འདི་ཨ་ནི་ཁོ་ནོར་འགྲོ་ཡ་གི་གཞི་རུ་ཆགས་འགྲོ་གི། ལགས་སོ། ཐུགས་རྗེ་ཆེ་གནང་། བསྟན་འཛིན་དབང་རྒྱལ་ལགས། དེ་རིང་ད་ཨ་མེ་རི་ཀའི་ནང་ལ་ཅིག་ཕྱི་མི་གཞིས་སྤོས་ཀྱི་ཁྲིམས་གཞི་དང་ལས་དོན་བྱེད་ཕྱོགས་ལ་འགྱུར་བ་ཅིག་འགྲོ་གི་ཡོད་དུས་སྒང་ལ། ཨ་ནི་མི་མང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དང་གྲ་སྒྲིག་ག་རེ་བྱེད་དགོས་པ་དེ་འདྲའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། དཔལ་ལྡན་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ།